ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། མི་ནི་བི་ལོག་ནང་ལ་ཨ་ནི་དེང་སང་ད་ང་གཉིས་ང་ཚོ་ནང་འགྲམ་ལ་ཨ་ནི་མེ་ལ་འདྲ་བོ་ཅིག་བཙུགས་ཤག་འོ་འདི་ལ་འགྲོ་བསྡད་ཡོད། ཨ་ནི་ཁོ་ཏོར་ཏི་དེ་བཏང་ང་ཡི་ཏོར་ཏི་དེ་བཏང་ཕྱིན་འགྲོ་བསྡད་ཡོད། ཨ་ནི་དེ་ཕྱི་དར་ང་གཉིས་སླེབས་སོང་། ཨ་ནི་དེ་ལ་པུ་ལིས་ཀྱི་ཨེག་ཊི་བི་ཊི་འདྲ་བོ་ཅིག་བཟོས་ཤག་ར། འོ་འདི་རྩེ་བསྡད་ཡོད་རེད། དེང་སང་ཨ་ནི་དེང་སང་འོ་འདི་རྩེ་ནས་དེང་སང་གི་ཚར་དང་པོ་ཁོ་ར་བླུགས་སོང་། ཨ་འདི་བརྙན་པ་འདི་བྲིས་འདུག་ར། དེ་ཨ་ཁྱབ་བསྒྲགས་འདྲ་བོ་རེད་ཤག་པུ་ལིས་ཛ་གི་བརྙན་པ་དེ་ཡོ་ཡོ་འདྲ་བོ་ད་མཛུ་གུར་པུ་ལིས་ཛ་ཡི་བྲིས་འདུག་འོ་འདི་ད་ཨ་ནི་ལོ་ལི་པོབ་ཅིག་བྲིས་འདུག་ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་ཁོ་གྲོད་ལྟོགས་འདུག་ལ་ས་ང་གཉིས་ཉིན་གུང་ཁ་ལག་ཟ་མེད་བ། རྐང་བཙུན་ཟ་མེད། ཨ་ནི་དེ་ལ་ཉ་དང་བྲོ་དང་འདྲ་ཟ་ཡིན་པ་ང་ཚོ། དེ་རྗེས་དེ་ལ་ཨ་ནི་ཁོ་རྩེད་མོ་རྩེ་ག་འགྲོ་གི་ལ་སོ། ཨ་ནི་ཁོ་རང་ག་ཅིག་རྩེད་མོ་ཕེ་ཝ་རི་ཊི་དེ་རྩེ་ག་འགྲོ་སོ། ཨ་ནི་དེ་ང་གཉིས་དེ་དེ་ཡོད། དེ་རྗེས་ལ་ང་དེ་ཁ་ལག་དེ་ཟ་ཡིན་པ། རྒྱ་གར་ཁ་ལག་དེ། ཨ་ནི་ཁོ་རང་ཚོ་རོགས་པ་ཚོ་ཐུག་ས། ཁོ་རང་གཅིག་རྩེད་མོ་རྩེ་གཅིག་རྩེད་མོ་རྩེ་སོ། ཨ་མ་ནང་ལོག་རོགས་མ་བྱེད་ནི་རྗེས་ལ་ནང་འགྲོ་ལ་འགྲོ་རོགས་མ་བྱེད་ནི། ཨ་རྗེས་ལ་ཐ་མ་དེ་ང་གཉིས་ཨའི་སི་ཀི་རིམ་རེ་རེ་ཟ། ང་གཉིས་ནང་ལོག་ལེ། ཨ་ནི་ད་ག་རང་ཡིན། ཚང་མ་ལ་ཚེ་རིང་།